ཞིག་པ་དང་འདས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། དང་ད། ཞིག་པ་དང་འདས་པ་གཉིས་ལ་ཁྱད་པར་ག་རེ་ཡོད། དཔེར་ན་ལས་ཞིག་པ་དང་ལས་འགགས་པ་དང་ལས་འདས་པ་གསུམ་ལ་ཁྱད་པར་ག་རེ་ཡོད། ལས་ཞིག་པ། ལས་འགགས་པ་གཉིས་ག་རེ་རེད་ཤག་ཡིན་ཆ་མཉམ་ཨ་ཡིན། ཡ། བུམ་པའི་ཞིག་པ་ཡིན་ན་བུམ་མེད་འདས་པ་ཡིན་པས་ཨ་ཁྱབ། བུམ་པའི་ཞིག་པ་ཡིན་ན། ཡ། ག་ཟེར་བུམ་མེད་འདས་པ་ཡིན་པས་ཨ་ཁྱབ། བུམ་མེད་འབྲས་བུ་ཆོས་ཅན། བུམ་པའི་འདས་པ་ཡིན་པར་ཐལ། ཨ་ནི། མ་ཡིན་དགག་ཡིན་པར་ཐལ། བུམ་པའི་འདས་པ་ཡིན་པའི་ཕྱིར། བུམ་པའི་ཞིག་པ་དང་བུམ་མེད་འདས་པ་ལ་མ་ཡིན་དགག་ཡིན་པས་མ་ཁྱབ་པར་ཐལ། ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཨ་ནི་ཞིག་པ་དང་འདས་པ་ཟེར་ག་འདྲ་ལབ་ཀྱི་རེད། བུམ་མེད་འབྲས་བུ། ཡང་འདི་ལབ་ཞུ་ཡང་བུམ་མེད་འབྲས་བུ་ཆོས་ཅན། ཞིག་པ་ཡིན་པར་ཐལ། འདས་པ་ཡིན་པར་ཐལ། ཞིག་པ་དང་འདས་པ་ཡིན་ན། ཨ་ནི་ད་ལྟ་བ་མ་ཡིན་པར་ཐལ། བུམ་མེད་འབྲས་བུ་ཆོས་ཅན། ད་ལྟ་བ་མ་ཡིན་པར་ཐལ། འདས་པ་དང་མ་འོངས་པ་ཡིན་པའི་ཕྱིར། འདས་པ་ཡིན་པའི་ཕྱིར། དུས་གསུམ་འགལ་བའི་ཕྱིར། རེད་བ། བུམ་མེད་འབྲས་བུ་ཆོས་ད་ལྟ་བ་ཡིན། ད་ལྟ་བ་ཡིན་པར་ཐལ། ད་ལྟའི་མཚན་ཉིད་ཚང་གི་ཕྱིར། ད་ལྟའི་མཚན་ཉིད་ག་རེ་རེད། དུས་གསུམ་གྱི་གཙོ་བོ་གང་སྤྱི་ལ་མ་འགགས་པ་ཡིན་པའི་ཕྱིར། བུམ་མེད་འབྲས་བུ་ཆོས་ཅན་ཟེར་ན། དུས་གསུམ་གྱི་གཙོ་བོ་གང་སྤྱི་ལ་མ་འགགས་པ་ཡིན་པའི་ཕྱིར། ད་ལྟ་བ་མ་ཡིན་པ་དང་འདས་པ་ཡིན་པའི་ཕྱིར། འདས་པ་ཡིན་ན་བུམ་པའི་འདས་པ་ཡིན་པའི་ཕྱིར། བུམ་པའི་འདས་པ་ཡིན་ན་འདས་པ་ཡིན་པས་མ་ཁྱབ། བུམ་པའི་ད་ལྟ་བ་ཡིན་ན་ད་ལྟ་བ་ཡིན་པས་མ་ཁྱབ། བུམ་པའི་མ་འོངས་པ་ཡིན་ན་མ་འོངས་པ་ཡིན་པས་མ་ཁྱབ། བུམ་པའི་ད་ལྟ་བ་ཡིན་ད་ལྟ་བ་ཡིན་མ་ཁྱབ། ཚང་ཡིན་ཞེས་ལབ། བུམ་པའི་ད་ལྟ་བ་ཡིན་ད་ལྟ་བ་ཡིན་པས་ཁྱབ། བུམ་པའི་འདས་པ་ཡིན་འདས་པ་ཡིན་པས་མ་ཁྱབ་ཟེར་ན་དེ་ནི་ཚང་ཡིན་ཕྱིར། འདིར་བཏང་དགོས། ད་འདི་བ་ཡོང་གི་འདུག་འདི། མྱུ་གུ་ཁྱོད་ཀྱི་བྱེད་པ་ཁྱོད་ཀྱི་འདས་པ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། ཁྱོད་ཀྱི་བྱེད་པ་ཁྱོད་ཀྱི་འདས་པ་རེད་བ། འདོད་ན་དེ་ཆོས་ཅན། དེ་མ་ཡིན་པར་ཐལ། མྱུ་གུའི་དུས་སུ་འདས་པ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། དེའི་དུས་སུ་མ་འོངས་པ་ཡིན་པའི་ཕྱིར། དེར་ཐལ། དེའི་མྱུ་གུ་ག་དེ་མྱུ་གུ་གི་འབྲས་བུ་ཡིན་པའི་ཕྱིར་ལབ་དགོས་ན་དེ། མྱུ་གུ་གི་འབྲས་བུ་ཡིན། མྱུ་གུ་མ་འོངས་པ་ཡིན་པས་ཁྱབ་ཀྱི་རེད་པས། མ་གྲུབ་ན་མྱུ་གུ་ཆོས་ཅན། ཁྱོད་ཀྱི་བྱེད་པ་ཁྱོད་ཀྱི་འབྲས་བུ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། ཁྱོད་དངོས་པོ་ཡིན་ན་ཁྱོད་ཀྱི་བྱེད་པ་ཁྱོད་ཀྱི་འབྲས་བུ་ཡིན་པས་ཁྱབ་པར་ཐལ། ཁྱབ་རོགས་ད། ཁྱོད་ཀྱི་བྱེད་པ་ཁྱོད་ཀྱི་རྒྱུན་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་བ་ཡིན། ལས་ཞིག་པ། ང་ཚོ་གལ་སྲིད་འགྲོ་ཡིན་པ་ཡ། ལས་ཀྱི་རྒྱུན་ཡིན་ཏེ་གར་རྟགས་གར་བཀོད་སོང་། རྒྱུན་ཡིན་ཏེ་ཟེར་མ་རེད་པས། ལས་འགགས་པ་ལས་ཀྱི་རྒྱུན་ཡིན་ཏེ། ལས་འགགས་པ་རང་བཞིན་གྱིས་མ་གྲུབ་པའི་ཁ་སང་ང་བཏང་ཚར་ཡིན་པ། འོ་དེ། ལས་འགགས་པ་ལས་ཀྱི་རྒྱུན་ཡིན་ཏེ། རྒྱུན་ཡིན་པའི་ཕྱིར་ཏེ། ལས་འགགས་པ་རང་བཞིན་གྱིས་མ་གྲུབ་པའི་ཕྱིར། ད་དངོས་པོ་ཡིན་ན་ཁྱོད་འགགས་པ་ཁྱོད་ཀྱི་རྒྱུན་ཡིན་པས་ཁྱབ་པར་ཐལ། ཁྱབ་ན་ཁྱོད་འགགས་པ་དེ་རང་བཞིན་གྱིས་མ་འགགས་པའི་ཕྱིར། དེ་རེད། ཁྱོད་འགགས་པ་རང་བཞིན་གྱིས་མ་གྲུབ་པའི་ཕྱིར། ཨ་ནི་སྒྲ་ཡི་བྱེད་པ་ཆོས་ཅན། སྒྲ་འགགས་པ་ཆོས་ཅན། སྒྲ་ཡི་རྒྱུན་ཡིན་པར་ཐལ། སྒྲ་འགགས་པ་དེ་རང་བཞིན་གྱིས་མ་གྲུབ་པའི་ཕྱིར། ད་དངོས་པོ་ཡིན་ན་ཁྱོད་ལ་རྒྱུན་ཡོད་པས་ཁྱབ་པར་ཐལ། རེད་བ། དངོས་པོ་ལ་ཁྱོད་རྒྱུན་ཡོད་པས་ཁྱབ་པར་ཐལ། ད་དེ་ག་ནང་བཞིན་གྱི་དཔེར་ན་མཐོང་སྤང་ཞིག་པ་ཆོས་ཅན། མཐོང་སྤང་གི་རྒྱུན་ཡིན་པར་ཐལ། སྒོམ་སྤང་ཞིག་པ་ཆོས་ཅན། སྒོམ་སྤང་གི་རྒྱུན་ཡིན་པར་ཐལ། ཨ་ནི་སྒོམ་སྤང་གི་རྒྱུན་ཆོས་སངས་རྒྱས་ས་ལ་ཡོད་པར་ཐལ་ཟེར་ན་ཡ་ལན་ག་རེ་རྒྱབ། སྒོམ་སྤང་ཞིག་པ་སྒོམ་སྤང་གི་རྒྱུན་ཡིན་ན། ཨ་ནི་སྒོམ་སྤང་གི་རྒྱུན་དེ་ཆོས་སངས་རྒྱས་ས་ལ་ཡོད་པར་ཐལ། ཤེས་སྒྲིབ་ཀྱི་རྒྱུན་ཆོས་སངས་རྒྱས་ས་ནས་ཡོད་པར་ཐལ། ཡོད་པར་ཐལ། ཤེས་སྒྲིབ་ཀྱི་ཞིག་པའི་ཞིག་པ་ཡོད་པའི་ཕྱིར། ཤེས་སྒྲིབ་ཞིག་པའི་གི་ཞིག་པ་དེ་ཤེས་སྒྲིབ་ཀྱི་ཞིག་པ་གི་རྒྱུན་ཡིན་པའི་ཕྱིར། ཤེས་སྒྲིབ་ཞིག་པ་དེ་ཤེས་སྒྲིབ་ཀྱི་རྒྱུན་ཡིན་པའི་ཕྱིར། ཡིན་པ་ནི་ཆོས་དངོས་པོ་ཡིན་པའི་ཕྱིར། ད་ག་རང་། ཆོས་དངོས་པོ་ཡོད་ན་ཆོས་ཀྱི་ཞིག་པ་ཆོས་ཀྱི་རྒྱུན་ཡིན་པས་ཁྱབ་པའི་ཕྱིར། ཤེས་སྒྲིབ་ཞིག་པ་དེ། རྒྱུན་མཐའ་བར་ཆད་མེད་ལམ་སྐབས་ལ་གྲུབ་པའི་ཕྱིར། ད་འདི་འདྲ་ང་ཚོ་རྩ་ཤེ་ཊིཀ་ཆེན་དང་། ད་དགོངས་པ་རབ་གསལ་ཡིག་ཆ་ཞིག་བཟུང་བྱེད་ཀྱི་ཡིན་ན། རྒྱུན་མཐའ་བར་ཆད་མེད་ལམ་ལ་གནས་ངན་ལེན་གྱི་དྲི་མ་ཕྲ་མོ་མེད་གསུངས་པ་རེད། གསེར་ཕྲེང་ནང་བྱས་ན། ཨ་ནི་ག་གནས་ངན་ལེན་གྱི་དྲི་མ་ཕྲ་མོ་ཡོད་ཟེར་རོ། ཡོད་ཟེར་ཁྱབ་པ་ཤེས་རོ་བ། ད་འདི་ན་ཡོད་ཟེར་མཁན་ཡིན་ན། རྒྱུན་མཐའ་བར་ཆད་མེད་ལམ་སྐབས་ལ་གནས་ངན་ལེན་གྱི་དྲི་མ་ཕྲ་མོ་ཡོད་རོ། ཡོད་ན་ནི། གནས་ངན་ལེན་གྱི་དྲི་མ་ཕྲ་མོ་ཞིག་པ་དེ་ག་བ་ལ་གྲུབ་ཀྱི་རེད་ཟེར་ན། སྔ་ཕྱི་སྐད་ཅིག་དང་པོ་དུས་སུ་གྲུབ་ཀྱི་འདུག་དེ་ཤེས་སྒྲིབ་ཀྱི་རྒྱུན་ཆགས་འགྲོ། ད་ང་ཚོ་རྒྱུན་མཐའ་བར་ཆད་མེད་ལམ་མངོན་དུ་གྱུར་འགྲོ་དུས། ག་རེ། ཤེས་སྒྲིབ་ཞིག་པ། ད་འགག་ལ་མངོན་དུ་གྱུར་པ་ཟེར་ཡ་ནང་བཞིན་གྱི་རང་བར་ཆད་མེད་ལམ་མངོན་དུ་གྱུར་པ་དང་འགག་ལ་མངོན་དུ་གྱུར་པ་དང་ཤེས་སྒྲིབ་འགག་འགྲོ་བ་ལབ་ཀྱི་ཡིན་ན། ཤེས་སྒྲིབ་འགག་འགྲོ་ལབ་ཀྱི་ཡིན་ན་ཤེས་སྒྲིབ་ཞིག་པ་དེ་ག་རེ། ཤེས་སྒྲིབ་ཞིག་པ་སྐད་ཅིག་དང་པོ་དེ་བར་ཆད་མེད་ལམ་སྐབས་རྒྱུན་མཐའ་བར་ཆད་མེད་ལམ་གྲུབ་ཀྱི་འདུག་དེའི་སྐད་ཅིག་གཉིས་པ་དེ་སྔ་ཕྱི་སྐད་ཅིག་དང་པོ་དེ་ཚོ་གྲུབ་ཡིན་ཞིང་། ཟེར་ན་ལན་ག་རེ་རྒྱབ། འདུག་བཏང་དགོས། ད་ལྟ་བཏང་དགོས་དེ། ད་འདི་ག་ལ་སོ་ཡ། བྱས་ན་ཆོས་དངོས་པོ་ཡིན་ན་ཆོས་ཀྱི་ཞིག་པ་ཆོས་ཀྱི་འབྲས་བུ་ཡིན་པས་ཁྱབ་ཅེས་ལ་ཟེར་སོང་ཨ། ད་དེ་གའི་ཨ་གི་རྟགས་མ་ལ་ཡང་ལས་འགགས་པ་ལས་ཀྱི་རྒྱུན་ཡིན་ཏེ། ཡིན་པའི་ཕྱིར་ཏེ། ལས་འགགས་པ་རང་བཞིན་གྱིས་མ་གྲུབ་པའི་ཕྱིར་ཏེ། ད་དེ་ཡང་ཁོ་གཅིག་པ་རེད་ཟེར། དངོས་པོ་ཡིན་ན་ཆོས་འགགས་པ་ཆོས་ཀྱི་རྒྱུན་ཡིན་པས་ཁྱབ་པ་དེ་སྒྲུབ་ཐུབ་ཀྱི་འདུག་ཆོས་ཀྱི་འབྲས་བུ་ཡིན་པས་ཁྱབ་པ་འདི་ཡིས་སྒྲུབ་ཐུབ་ཀྱི་འདུག་ཆོས་ཀྱི་རྒྱུན་ཡིན་པས་ཁྱབ་པ་ཐ་མ་དེ་ཡིས་སྒྲུབ་ཐུབ་ཀྱི་འདུག་འདུག་ཁྱབ་པ་ཕྱི་མ་ལ། ཁྱབ་པ་ཕྱི་མ་ག་རེ་དེ་གའི་ཡ་གི་རྟགས་མ། དངོས་པོ་དེ་གི་མ་འོངས་པ་ཡིན་ན་དངོས་པོ་དེའི་དུས་སུ་ཤེས་མ་ཟིན་པས་ཁྱབ་ཟེར་ཡ་དེ་ཡིན་ན། མྱུ་གུ་མ་འོངས་པ་ཆོས་ཅན། ད་ད་གིན་གཅིག་པ་རེད། མྱུ་གུ་ཡི་མ་འོངས་པ་ཆོས་ཅན། མྱུ་གུ་ཡི་དུས་སུ་ཤེས་མ་ཟིན་པར་ཐལ། མྱུ་གུ་ཡི་མ་འོངས་པ་དེ་མྱུ་གུ་གི་དུས་སུ་ཤེས་ཟིན་པའི་ཕྱིར། དེ་ལབ་པ་རེད་བ། མྱུ་གུ་གི་མ་འོངས་པ་དེ་མྱུ་གུ་གི་རྒྱུ་ཡིན་པའི་ཕྱིར། འོ་འདི་བྱ་དགོས། མྱུ་གུ་གི་མ་འོངས་པ་དེ་མྱུ་གུ་གི་དུས་སུ་ཤེས་ཚར་བའི་ཕྱིར། དུས་སུ་དེ་མྱུ་གུ་ལྟོས། མྱུ་གུ་ལྟོས་དེ་ཟེར་ན་ཡང་མྱུ་གུ་དུས་སུ་ཟེར་ན། མྱུ་གུ་མ་འོངས་པ་དེ་མྱུ་གུ་སྐྱེ་བའི་རྒྱུ་ཡོད་ཀྱང་མ་སྐྱེས་པའི་སྐབས་ལ་བཞག་དགོས། མྱུ་གུ་གི་རྒྱུ་དུས་སུ་བཞག་པ་རེད། ད་མྱུ་གུ་གི་དུས་སུ་ལབ་དུས་ག་རེ་ཆགས་སོང་། མྱུ་གུ་མ་འོངས་པ་དེ་ག་རེ། འགག་ཚར་རོ། འགག་ཚར་རེད། བྱས་ཙང་མྱུ་གུ་གི་མ་འོངས་པ་ལ་མྱུ་གུ་གི་དུས་སུ་འགག་ཚར་ཡིན་ཕྱིར། བྱས་ཙང་ཐལ་ཟིན་པའི་ཕྱིར། ཐལ་ཟིན་པ་རེད་བ། བྱས་ཙང་མ་ཟད་ཨ་ནི་ཆོས་མ་འོངས་པ་ཡིན་པའི་ཕྱིར། དེ་ལབ་པ་རེད། ད་གིན་དངོས་པོ་དེ་གི་མ་འོངས་པ་ནི་དངོས་པོ་དེའི་དུས་སུ་ཤེས་མ་ཟིན་པས་ཁྱབ་ལབ་རེད་བ་ཟེར། ཁྱབ་པ་ཕྱི་མ་དེ་རེད། དངོས་པོ་དེ་གི་མ་འོངས་པ་ཡིན་ན་དངོས་པོ་དེའི་དུས་སུ་ཤེས་མ་ཟིན་པས་ཁྱབ་ཟེར་ཡ་རེད། ཁྱབ་པ་ཕྱི་མ་བྱེད། དངོས་པོ་དེ་གི་འདས་པ་ཡིན་ན་དངོས་པོ་དེའི་དུས་སུ་ཐལ་ཟིན་པས་ཁྱབ་ཟེར་ཡ་དེ་ཁྱབ་པ་སྔ་མ་བྱེད། དེ་ལྟར་བཏང་ཚར་ཡིན་པ། འདས་པ་ཆོས་ཅན་གཙོ་བོ་ཡིན་པ། མྱུ་གུ་ཞིག་པ་ཆོས་ཅན་ན་འདས་པ་མྱུ་གུ་ཞིག་པ་དེ་རེད་བ། ད་དངོས་པོ་དེ་གི་ག་རེ་ཟེར་སོང་། མ་འོངས་པ་ཡིན་ན་དངོས་པོ་དེའི་དུས་སུ་ཤེས་མ་ཟིན་པས་ཁྱབ་ལབ་ན། མྱུ་གུ་ཡི་མ་འོངས་པར་ཆོས་ཅན། ཁྱབ་པ་ཕྱི་མ་ལ་ཟེར་རོ། མྱུ་གུ་ཡི་མ་འོངས་པར་ཆོས་ཅན། མྱུ་གུའི་དུས་སུ་ཤེས་མ་ཟིན་པར་ཐལ། མྱུ་གུ་གི་མ་འོངས་པ་ཡིན་པའི་ཕྱིར། མྱུ་གུའི་སྟེང་དུ་ཤེས་མ་ཟིན་པ་མ་མྱུ་གུའི་དུས་སུ་ཤེས་ཟིན་པའི་ཕྱིར། ཐལ་ཟིན་པའི་ཕྱིར། ཟེར་ཡ་དང་འགག་ཚར་ཡི་ཕྱིར། འགག་ཚར་མྱུ་གུ་གྲུབ་ཚར་ཡི་ཕྱིར། ཁྱབ་པ་དང་མྱུ་གུ་མ་འོངས་པ་དེ་མྱུ་གུ་སྐྱེ་བའི་རྒྱུ་ཡོད་ཀྱང་མ་སྐྱེས་པ་དེ་རེད་བ། ད་མྱུ་གུ་སྐྱེས་ཚར་རོ། སྐྱེས་ལ་མ་འགགས་པ་ཡིན། མྱུ་གུ་ད་ལྟ་ཡི་སྐབས་ལ་ཡིན་པའི་ཕྱིར། མྱུ་གུ་གི་དུས་སུ་ཟེར་དུས་དངོས་པོ་ཡིན་ན་ཆོས་ཀྱི་དུས་སུ་ཆོས་ད་ལྟ་བ་ཡིན་པས་ཁྱབ་པའི་ཕྱིར། ཨ་རེད། མྱུ་གུ་ཡིན་ན་ཆོས་ཀྱི་དུས་སུ་ཆོས་ད་ལྟ་བ་ཡིན་པས་ཁྱབ་པའི་ཕྱིར། ཁྱབ་ཡིན་སོང་ད་ལྟ་བ་ཟེར་དུས་ག་རེ། སྐྱེས་ལ་མ་འགགས་པ། སྐྱེས་ཚར་བ། འགག་མ་ཚར་བའི་སྐབས་ལ་ག་རེ། ད་ལྟ་བ་ལ་ག་རེ། དོགས་གཅོད་བྱེད་ཡ་འདུག་ཁྱབ་པ་གིས་འདོད་མི་ནུས་ཏེ། མྱུ་གུའི་དུས་སུ་འདས་པ་ཡིན་པའི་ཕྱིར། དེ། མྱུ་གུ་གི་མ་འོངས་པ་མྱུ་གུ་གི་མ་འོངས་པ་ཡོད་ཀྱང་མྱུ་གུ་གི་དུས་སུ་འདས་པ་རེད། ཡིན་ཏེ་ཁོ་མྱུ་གུ་གི་རྒྱུ་ཡིན་པའི་ཕྱིར། དེ་རེད་དོ། མྱུ་གུ་གི་རྒྱུ་ཡིན་ན་མྱུ་གུ་གི་དུས་སུ་འདས་པ་ཡིན་པས་ཁྱབ་པའི་ཕྱིར། ད་རེད་བ། འབྲས་བུ་གྲུབ་དུས་རྒྱུ་འགག་ཚར་དགོས་རོ། འོ་དེ། མ་གྲུབ་ན་མྱུ་གུ་ཆོས་ཅན། ཁྱོད་ཀྱི་མ་འོངས་པ་ཁྱོད་ཀྱི་རྒྱུ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། འོ་དེ། འོ་འདུག་སེ། དེ་ལ་ཁ་ཅིག་ན་རེ་བུམ་པ་འདས་པ། ད་འདི་ང་ཚོ་གལ་སྲིད་སྤྱི་དོན་ནས་འགྲོ་ཚར་སོང་ད་མར་ཀློག་བཞག་འགྲིག་གི་འདུག་དེ་ལ་ཁ་ཅིག་བུམ་པ་འདས་པ་བུམ་པ་ལ་ལྟོས་ཏེ་འདས་པ་དང་། བུམ་པའི་མ་འོངས་པ་བུམ་པ་ལ་ལྟོས་ཏེ་མ་འོངས་པ་ཡིན་ཟེར་བ་ཁེགས་ཏེ། ད་ག་རང་རེད་བ། བུམ་པའི་འདས་པ་དེ་བུམ་པའི་འདས་པ་ཡིན་ཀྱང་བུམ་པའི་དུས་སུ་འདས་པ་མ་རེད། བུམ་པ་ལ་ལྟོས་ཏེ་འདས་པ་མ་རེད། དུས་སུ་རེད། ད་བུམ་པ་ལ་ལྟོས་ཏེ་གཅིག་པ་རེད་བ། བུམ་པའི་འདས་པ་དེ་བུམ་པའི་དུས་སུ་མ་འོངས་པ་རེད། བུམ་པའི་མ་འོངས་པ་དེ་བུམ་པའི་མ་འོངས་པ་ཡིན་ཀྱང་བུམ་པ་ལ་ལྟོས་ཏེ་མ་འོངས་པ་མ་རེད། འདས་ཚར་སོང་བ་དག་གིས་ཁེགས་ཏེ་ཟེར་བ་ནི། བུམ་པ་ལ་ལྟོས་ཏེ་འདས་པ་ཡིན་ན་བུམ་པའི་དུས་སུ་འདས་པ་ཡིན་དགོས། འོ་དེ། དེ་ལ་ལྟོས་ཏེ་མ་འོངས་པ་ཡིན་ན་དེའི་དུས་སུ་མ་འོངས་པ་ཡིན་དགོས་པའི་ཕྱིར། ཁ་ཅིག་བུམ་པའི་འདས་པ་ཡིན་ན་མ་ཡིན་དགག་ཡིན་པས་ཁྱབ། ད་ད་གིན་དེར་ང་ཚོ་དེ་རེད། བུམ་པའི་འདས་པ་ཡིན་ན་མ་ཡིན་དགག་ཡིན་པས་ཁྱབ། དེའི་མ་འོངས་པ་ཡིན་ན་ཡང་མ་ཡིན་དགག་ཡིན་པས་ཁྱབ་ཟེར་ན། ད་ཧ་མ་ལ་སོགས་དེ་ག་རེ། བུམ་པའི་འདས་པ་ཡིན་ན་ཁྱེད་ན་བུམ་པའི་འབྲས་བུ་ག་བུམ་པའི་རྒྱུ་ཡིན་ན་བུམ་པའི་འདས་པ་ཡིན་པས་ཨེ་ཁྱབ། བུམ་པའི་འབྲས་བུ་ཡིན་ན་བུམ་པའི་མ་འོངས་པ་ཡིན་པས་ཨེ་ཁྱབ། ད་འདི་བསམ་བློ་བཏང་དགོས་འདི་ཧ་མ་ལ་སོགས་དེ་ག་རེ། བུམ་པའི་འདས་པ་ཡིན་ན། མ་ཡིན་དགག་ཡིན་པས་ཁྱབ་ཟེར་སོང་ན། འོ་རེད། འོ་རེད་འོ་རེད། བུམ་པའི་འབྲས་བུ་ཆོས་ཅན་ཟེར་བ་ད། བུམ་པའི་འབྲས་བུ་ཆོས་ཅན། མ་ཡིན་དགག་ཡིན་པར་ཐལ། བུམ་པའི་འདས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཤེས་བྱ་ཆོས་ཅན་དེ། བུམ་པའི་འདས་པ་ཡིན་པ་བུམ་པའི་འབྲས་བུ་བུམ་པའི་འདས་པ་ཡིན་པར་ཐལ། བུམ་པའི་ཨ་ནི་ག་རེ། འོ་བུམ་པའི་འདས་མ་ད་ལྟ་དུས་སུ་གང་རུང་གང་ཞིག་ཨ་ནི་ཤེས་པ་གཉིས་པོ་གང་ཡང་མ་ཡིན་པའི་ཕྱིར། གཞན་ཡང་བུམ་པའི་འབྲས་བུ་བུམ་པའི་འདས་པ་ཡིན་པར་ཐལ། ལས་ཀྱི་འབྲས་བུ་ལས་ཀྱི་འདས་པ་ཡིན་པ་གང་ཞིག་ཡོད་བུམ་པ་ཡོད་པའི་ཕྱིར། བུམ་པའི་འབྲས་བུ་དེ་བུམ་པའི་འདས་པ་ཡིན་ཟེར་གྱི་འདུག་དེར་ཐལ་ག་རེ། དང་པོ་དེར་ཐལ། དང་པོ་ག་རེ། ལས་ཀྱི་འབྲས་བུ་ལས་ཀྱི་འདས་པ་ཡིན་པར་ཐལ། ལས་ཀྱི་འབྲས་བུ་ལས་ཀྱི་འགགས་པ་ཡིན་པའི་ཕྱིར། དེ་ལྟར་ད་ག་རང་དེ་དེ་ད་ལྟ་རེད། ལས་ཀྱི་འབྲས་བུ་འཕྲོག་འགྲོ་དུས་ག་རེ་རེད། ལས་འགགས་ཚར་བ་རེད། བྱས་ཙང་ལས་ཀྱི་འབྲས་བུ་ཆོས་ཅན། ལས་འགགས་པ་ཡིན་པར་ཐལ། ད་དངོས་པོ་ཡིན་ན་ཁྱོད་ཀྱི་འབྲས་བུ་དེ་ཁྱོད་འགགས་པ་ཡིན་པས་ཁྱབ་པར་ཐལ། ཁྱོད་འདས་པ་ཡིན་པས་ཁྱབ་པར་ཐལ། ཨ་ནི་མ་ཡིན་དགག་ཡིན་པར་ཐལ། འདས་པ་ཡིན་པའི་ཕྱིར། འདས་པ་ཡིན་པར་ཐལ། བུམ་པའི་འདས་པ་ཡིན་པའི་ཕྱིར་ཟེར་ན། ཁྱབ་པ་མ་ཁྱབ་ལབ་དགོས་ན་ཅི་ཐུབ་པ་ཐལ། འོ་འདུག་ལས་ཀྱི་འབྲས་བུ་ལས་འགགས་པ་ཡིན་པའི་ཕྱིར། ལས་ཀྱི་འབྲས་བུ་ལས་འགགས་པ་ཡིན་པའི་ཕྱིར། དེར་ཐལ། ལས་ཀྱི་རྒྱུ་འབྲས་ཀྱི་དུས་སུ་ལས་འགགས་ནས་ཡུན་རིང་ལོན་པའི་ཕྱིར། གཞན་ལས་ཀྱི་འབྲས་བུ་ལས་འགགས་པ་ཡིན་པར་ཐལ། ལས་ཀྱི་འབྲས་བུ་སྐྱེ་བའི་དུས་དེ་ལས་འགགས་པའི་དུས་ཡིན་པའི་ཕྱིར། དེར་ཐལ། ལས་ཀྱི་འབྲས་བུ་སྐྱེ་བ་དང་ལས་འགགས་པ་དུས་མཉམ་པའི་ཕྱིར། རྩ་བའི་ཁྱབ་པ་གཉིས་པ་ལ་ཟེར། རྩ་བའི་ཁྱབ་པ་གཉིས་པ་དེ་ག་རེ་རེད། དངོས་པོ་དེ་ཡི་མ་འོངས་པ་ཡིན་ན། དེ་ཡི་མ་འོངས་པ་ཡིན་ན་མ་ཡིན་དགག་ཡིན་པས་ཁྱབ་ཟེར་ན། བུམ་པའི་རྒྱུ་ཆོས་ཅན། མ་ཡིན་དགག་ཡིན་པར་ཐལ། བུམ་པའི་མ་འོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ན་ཤེས་བྱ་དེ་ལྟར་ཡིན་པར་ཐལ། བུམ་པའི་རྒྱུའི་དུས་སུ་བུམ་པའི་མ་འོངས་པ་ཡིན་པའི་ཕྱིར། དེ་ག་རང་རེད་བ། བུམ་པའི་རྒྱུའི་དུས་སུ་བུམ་པ་སྐྱེ་བའི་རྒྱུ་ཡོད་ཀྱང་བུམ་པ་མ་སྐྱེས་པ་རེད། རྟགས་ལ་ཡང་བྱས་པ་དངོས་པོ་ལ་སྐྱོན་འཕེན་པ་ཁ་ཅིག་བྱས་པ་ཆོས་ཅན། རང་དུས་སུ་ཁྱོད། བྱས་པ་ཆོས་ཅན། རང་དུས་སུ་ཁྱོད་ཁྱོད་རང་ཡིན་པར་ཐལ། ཁྱོད་ཁྱོད་རང་གང་ཁྱོད་དངོས་པོ་ཡིན་པའི་ཕྱིར། འདིར་མ་འདོད་ན། བྱས་པ་བྱས་པའི་དུས་སུ་བྱས་པར་ཐལ། བྱས་པ་དེ་ག་རེ། བྱས་པའི་དུས་སུ་བྱས་པར་ཐལ་ཟེར་ན་དེ་བྱེད་ཀྱི་མ་རེད། བྱས་པ་དེ་བྱས་པའི་དུས་སུ་ཁོ་མ་བྱས་པ་རེད། རེད་བ། འོ་འདུག་ཟེར་ན། འདས་པ་དེའི་ཕྱིར་འདོད་མི་ནུས་ཏེ། བྱས་པ་བྱས་པའི་དུས་སུ་ད་ལྟ་བ་ཡིན་པའི་ཕྱིར། འོ་འདི་མ་གྲུབ་ན་དེ་ཆོས་ཅན། རང་དུས་ན་ད་ལྟ་བ་ཡིན་པ་དེ་དངོས་པོ་ཡིན་པའི་ཕྱིར་དེར་ཐལ། དེ་ལ་དངོས་པོ་ཡིན་ན་རང་དུས་ན་ད་ལྟ་བ་ཡིན་པའི་ཕྱིར། དུས་གསུམ་གྱི་གཙོ་བོ་གང་ཞིག་སྐྱེ་ལ་མ་འགགས་པ་རེད། འོ་འདུག་ཟེར་རོ། མ་བྱས་མཚམས་མ་བྱས་ཀ་མཚམས་ལ་སྐྱེ་བཞིན་པ་ཆོས་ཅན། དེར་ཐལ། དེའི་ཕྱིར་འདོད་ན། དེ་རང་དུས་སུ་མེད་པར་ཐལ། རང་དུས་སུ་སྐྱེ་བཞིན་པ་ཡིན་པའི་ཕྱིར། ཁྱབ་སྟེ། ད་འདི་ཡང་འཇུག་པ་རྩ་བ་གི་དེ་ག་དོར་བྱེད་རེད། གལ་ཏེ་སྐྱེ་བཞིན་པ་ནི་སྐྱེ་ལ་ཞུགས་པ་ཡོད་མོད་ཀྱི་ཞེས་གསུངས་པའི་ཕྱིར། གཞན་ཡང་དེ་ཆོས་ཅན། རང་དུས་སུ་སྐྱེ་བཞིན་པ་མ་ཡིན་པར་རང་དུས་སུ་འཇིག་བཞིན་པ་ཡིན་པའི་ཕྱིར་ཏེ། རང་དུས་སུ་འགག་བཞིན་པ་ཡིན་པའི་ཕྱིར་ཏེ། འགག་བཞིན་པ་ནི་ཡོད་ཀྱང་སྐྱེ་ལ་ཞུགས་པ་འདོད་པའང་འགྱུར་འདོད་པར་འགྱུར་བ་ཟེར་བས། འགག་བཞིན་པ་ནི་ཡོད་ཀྱང་འཇིག་ལ་ཞུགས་པར་འདོད་འགྱུར་བ་ཞེས་གསུངས་པའི་ཕྱིར། གཞན་ཡང་བྱས་པ་དངོས་པོ་ཡིན་པ་དེ་འགོག་པ་མི་འཐད་པར་ཐལ། བྱས་པ་དངོས་པོ་ཡིན་པ། ཨ་ནི་འགོག་ག་རེ། དེ་འགོག་པ་མི་འཐད་པར་ཐལ། འགགས་པ་དངོས་པོ་ཡིན་པའི་ཕྱིར། དེར་ཐལ། ལས་འགགས་པ་དངོས་པོ་ཡིན་པའི་ཕྱིར། ལས་འགགས་པ་དེ་རང་འབྲས་ལས་ཀྱི་འབྲས་བུ་སྐྱེད་པའི་ཕྱིར་ཏེ། ལ་ལ་ལས་འགགས། ད་ལྟ་གི་ང་ཚོ་ལ་རྩ་བ་དེ་རུ་ལ་ལ་ལས་འགགས་ཡུན་རིང་འབྲས་བུ་ཡང་དག་འབྱུང་བ་རིག་པར་གྱིས། འབྱུང་དུས་གྲུབ་པའི་ཕྱིར། ད་འདི་ཆ་ཚང་ཀློག་དགོས་ཡིན་ན། ད་འདི་འདྲ་མིན་འགྲོ། ད་ག་རེ་རེད་ཡ། ད་འདི་མ་ཆ་ཚང་ཀློག་མི་དགོས་ཅི། ད་དེ་འོག་ལ་བསྲུང་བྱ་22་ལ་ཅི་ལྟ་ཞུ་ད། བསྲུང་བྱ་22་ཀྱི་མཐའ་ལ་ཡ་བརྩི་བའི་ཡིད་དྲན་བཞི་པ་ད་གསུམ་པ་དེ་བ་ལས་ཀྱི་འདུག་ཡང་ཁ་ཅིག་འདས་མ་འོངས་ད་ལྟ་བ་གསུམ་དང་། ད་འདི་གལ་སྲིད་ཀློག་ཚར་མ་རེད། དེ་གསུམ་གྱི་དུས། དུས་གསུམ་ཡིན་ཆ་མཉམ་ཡིན་ཟེར་བ་མི་འཐད་དེ། ད་ལྟ་བ་ཡིན་ད་ལྟ་ཡི་དུས་ཡིན་པས་མ་ཁྱབ་པའི་ཕྱིར། དེ་ལྟར་དུས་ཡིན་ན་ལྡན་མིན་འདུ་བྱེད་ཡིན་དགོས་ཕྱིར། ཁ་སང་འགྲོ་ཚར་སོང་ང་། ད་དུས་ཡིན་ན་ལྡན་མིན་འདུ་བྱེད་ཡིན་དགོས་ན་ད་གིན་ང་ཚོ་མྱུ་གུ་ཆོས་ཅན་ཡ་ལྡན་མིན་འདུ་བྱེད་ཡིན་པར་ཐལ། དུས་ཡིན་པའི་ཕྱིར། ཡིན་པ་དང་དུས་གསུམ་ག་རང་ཡིན་པའི་ཕྱིར། དུས་གསུམ་ག་རང་ཡིན་དུས་ཡིན་པས་མ་ཁྱབ། ད་ལྟ་ཡི་དུས་ཡིན་ན་དུས་ཡིན་པས་མ་ཁྱབ། མ་འོངས་པའི་དུས་ཡིན་ན་དུས་ཡིན་པས་མ་ཁྱབ། བྱས་ཙང་འདས་པའི་དུས་ཡིན་ན་དུས་ཡིན་པས་ཁྱབ་པའི་ཕྱིར། མྱུ་གུ་ཆོས་ཅན་དུས་གསུམ་པོ་ག་རང་མ་ཡིན་པར་ཐལ། ག་རེ་ཡིན། ད་ལྟ་བ་དང་ད་ལྟ་ཡི་དུས་གཉིས་ལ་ཁྱད་པར་ཤེས་དགོས་པའི་ཕྱིར། དུས་གསུམ་ཟེར་དུས་ད་ལྟ་ཡི་དུས་མ་འོངས་པའི་དུས་འདས་པའི་དུས་ཟེར་གྱི་མ་ཡིན་པར་ཐལ། མ་ཡིན་ན་ད་ལྟ་ཡི་དུས་དང་། མ་འོངས་ན་ད་ལྟ་ཡི་དུས་དང་ད་ལྟ་བ་ནི་གཅིག་པ་མ་ཡིན་པར་ཐལ། མ་ཡིན་སོང་ཙང་བྱས་ན། འདས་མ་འོངས་ད་ལྟ་བ་གསུམ་དང་། འདས་མ་འོངས་ད་ལྟའི་དུས་གསུམ་གཉིས་ལ་ཁྱད་པར་ཤེས་དགོས་པའི་ཕྱིར། འདས་མ་འོངས་ད་ལྟ་བ་གསུམ། འདས་མ་འོངས་ད་ལྟའི་དུས་གསུམ། ལོགས་ཀ་རེད། དེ་ཡིན་དུས་དུས་གསུམ་ལབ་དུས་ད་ལྟ་ཡི་དུས་མ་འོངས་པའི་དུས་འདས་པའི་དུས་ཟེར་གྱི་མ་ཡིན་པར་ཐལ། མ་ཡིན་ན་ག་རེ་ཁྱད་པར་ཤེས་ཀྱི་རེད། དུས་གསུམ་ཟེར་གྱི་འདུག་འདས་མ་འོངས་ད་ལྟ་གསུམ་གང་རུང་གང་ཞིག་ཟེར་ཡ་དང་། འདས་མ་འོངས་ད་ལྟ་དུས་གསུམ་གང་རུང་གང་ཞིག་ཟེར་ཡ་ཁྱད་པར་ཡོད་པ་ཁྱད་པར་མེད་པར་ཐལ། ཁྱོད་རང་བྱས་ནས་ད། འདས་མ་འོངས་ད་ལྟ་ད་ལྟ་བ་གསུམ་པོ་དང་། འདས་མ་འོངས་ད་ལྟ་དུས་གསུམ་གཉིས་ལ་ཁྱད་པར་མེད་པར་ཐལ། ཁྱད་པར་མེད་པར་ཐལ། འདས་མ་འོངས་ད་ལྟ་གསུམ་པོ་གང་རུང་ཡིན་ན་འདས་མ་འོངས་ད་ལྟ་དུས་གསུམ་པོ་གང་རུང་ཡིན་པས་ཁྱབ་པའི་ཕྱིར། ཤོག་ཁྱེད་མྱུ་གུ་ཆོས་ཅན་འདས་མ་འོངས་ད་ལྟ་དུས་གསུམ་གང་རུང་མ་ཡིན་པར་ཐལ། ཡིན་པ་ད་ལྟ་བ་ཡིན་པའི་ཕྱིར། ཚར་དེ་ནི། ད་ལྟ་བ་ཡིན་ན་འདས་མ་འོངས་ད་ལྟ་དུས་གསུམ་པོ་གང་རུང་ཡིན་པས་མ་ཁྱབ། ད་ལྟ་བ་ཡིན་དུས་གསུམ་པོ་གང་རུང་ཡིན་པས་མ་ཁྱབ། ཨ་ནི་ཁྱབ་པ་ག་རེ་ཡོད་ད། དུས་གསུམ་ཟེར་དུས་གང་ལ་ད་ལྟ་ཡི་དུས་མ་འོངས་པའི་དུས་འདས་པའི་དུས་ཟེར་གྱི་མ་ཡིན་པར་ཐལ། དེ་ཁྱད་པར་ཤེས་ཚར་སོང་། འདས་མ་འོངས་ད་ལྟ་བ་གསུམ་དང་། འདས་མ་འོངས་ད་ལྟ་དུས་གསུམ་ལ་ཡིན་ཆ་མཉམ་མ་རེད། འདས་མ་འོངས་ད་ལྟ་དུས་གསུམ་པོ་ཡིན་ན་ག་རེ་ཡིན་དགོས་ལབ་སོང་། དུས་ཡིན་དགོས་རེད། འོ་འདུག་ཡ་འདི་མ་ཐག་རིགས་ཅན་ཡང་དབུ་མ་རང་རྒྱུད་པས་དེ་རྣམས་ཡིན་ཆ་མཉམ་དུ་འདོད་པར་ཐལ། ཐལ་འགྱུར་བའི་སྐབས་ནི་དེ་ལྟར་ཡིན་པ་གང་ཞིག་མཚུངས་པའི་ཕྱིར། འདོད་མི་ནུས་ཏེ། རང་རྒྱུད་པའི་ལུགས་ལ་བུམ་པ་ཞིག་པ་བུམ་པའི་འདས་པའི་དུས་མ་ཡིན་པའི་ཕྱིར། འོ་དེ་ལབ་ཀྱི་འདུག་སྟེ། བུམ་པའི་ཞིག་པ་དེ་བུམ་པའི་འདས་པའི་དུས་མ་རེད། དུས་ཡིན་ན་དངོས་པོ་ཡིན་པས་ཁྱབ་པ་གྲུབ་མཐའ་སྨྲ་བ་དེ་རེད་ད། ག་ཟེར་ན་བུམ་པའི་ཞིག་པ་དེ། རང་རྒྱུད་པ་གིས་བུམ་པའི་ཞིག་པ་དེ་རྟག་པ་རེད་བ། འོ་དེ། བུམ་པ་ཞིག་པ་དེ་བུམ་པའི་འདས་པ་རེད་བ། དེ་བུམ་པའི་འདས་པའི་གི་དུས་མ་རེད་བ། འོ་ན་དེ་ཅི། རང་ལུགས་ནི་སྤྱི་ལ་འགགས་པ་འདས་པའི་མཚན་ཉིད། དུས་གསུམ་གྱི་གཙོ་བོ་དང་སྤྱི་ལ་མ་འགགས་པའི་གཞི་མཐུན་ད་ལྟ་བའི་མཚན་ཉིད། དུས་གསུམ་གྱི་ནང་ཚན་ཡང་ཡིན། ད་ལྟ་བ་མ་ཡིན་པ་དང་མ་འགགས་པའི་གི་གཞི་མཐུན་མ་འོངས་པའི་གི་མཚན་ཉིད། བྱས་ཙང་དུས་གསུམ་གྱི་ནང་ཚན་ཡིན། དུས་གསུམ་མ་ཡིན་པ་དུས་ཁོ་རང་མ་ཡིན་པའི་ཕྱིར། བཏང་བ་ད་དེ། དུས་གསུམ་མ་ཡིན་པ་དང་དུས་ཁོ་རང་མ་ཡིན་པའི་ཕྱིར། རེད་བ། ཡ། ད་དེ་འདྲ་གཏོང་རྒྱུ་བྱེད། ད་འདི་སྐབས་ད་ནི་དུས་གསུམ་གྱི་འགྲོ་སྟངས་ཁྱོད་རང་ཚོ་རྩ་ཤེ་ཊིཀ་ཆེན་ནང་ལ་གཟིགས་པ་ཡིན་ན་རྩ་ཤེ་ཊིཀ་ཆེན་རབ་བྱེད་19་པ། རབ་བྱེད་19་རུ་མ་ལ་ཡོང་གི་འདྲ། ད་འདི་བྱེ་བྲག་སྨྲ་བ་དང་ཚད་མ་གི་འདོད་ཚུལ། ཐ་སྙད་དུ་དུས་གསུམ་གྱི་རྣམ་པར་འཇོག་ཚུལ་ནི་ཟེར། ད་དུས་གསུམ་ནི་རྒྱ་པའི་འགྲེལ་པ་དེ་དག་ང་ཚོ་གི་སྤྱི་དོན་ནང་འགྲོ་ཡིན་པ། དབུ་མ་སྤྱི་དོན་ཀློག་ཡིན་པ། དུས་གསུམ་ཅི་ན་དུས་གསུམ་འཇོག་སྟངས་དེ་ལ་ཡང་མི་འདྲ་བ་ཡོད་པ་ཅིག་ཡ་ད་ང་ཚོ་འདི་དུས་གསུམ་སྐོར་ལ་དེ་འདྲ་ཞིག་བྲིས་པ་ཞིག་བྱས་ད་དེ་ཅི་དུས་ང་ཚོ་ག་རེ་འགྲོ་སོང་ཟེར་ན། ད་ལྟ་དེ་འགྲོ་སོང་ཨ། ཁྱད་ཆོས་བརྒྱད་ཀྱི་ནང་ལོགས་ལ་ཡང་བརྒྱད་པ་དེ་ག་རེ་རེད། དུས་གསུམ་གྱི་འཇོག་ཚུལ་ཐུན་མོང་མ་ཡིན་པ་ཟེར། དེ་ཡང་ག་རེ་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་ཐུག་ཟེར་གི་མ་རེད། ཐུག་ཟེར། ཡ་ད་ང་ཚོ་དགོན་པ་རེ་ཟེར་གལ་སྲིད་ཚང་དུ་མ་ཀློག་གི་ཡིན།